ང་རང་གི་པཎ་ཆེན་བསོད་ནམས་གྲགས་པ་ཟེར་ན་མི་འདུག་ཁོ་གི་དེ་ལ་ཡང་ཤེས་པ་བརྗོད་པའི་བཤེས་སྤྲིང་མེད་པ་དེ་ལ་ཡང་ཁོ་དངོས་གནས་དྲང་གནས་ཀྱི་གནད་འགག་ཅིག་འདུག་དྲན་པ་ད། གནད་འགག་སོ་སོའི་མཐོང་ཚུལ་འདྲ་བོ་དེ་གནད་འགག་ཡག་ཤོས་དེ་རྗེ་རིན་པོ་ཆེ་གི་ས་བརྒྱད་པ་ཡན་ཆད་ནས་མ་གཏོགས་ཅིག་བཤེས་སྤྲིང་སྤངས་ནས་འགོ་ཚུགས་མི་འདུག་བ། དེ་ལ་གནད་འགག་ཅིག་འདུག་དྲན་པ། ག་རེ་ཟེར་ན། ཤེས་པ་བརྗོད་པའི་བཤེས་སྤྲིང་ཅིག་ཡོད་པ་ཡིན་ན། ཤེས་པ་མངོན་གྱུར་ངོ་བོར་གྱུར་སྤང་བྱ་ཆ་ཚང་དེ་ས་བརྒྱད་པ་མན་ཆད་སྤངས་ཚར། ད་ས་བརྒྱད་པ་ཡན་ཆད་རེད་པ། སྤངས་ཚར་རེད། སྤངས་ཚར་རེད། ཨ་ནི་གལ་སྲིད་ཅིག་ཡོད་པ་ཡིན་ན། ད་དེ་འདྲའི་དེ་ནི་ས་བརྒྱད་པ་མན་ཆད་ན་མངོན་གྱུར་སྤང་བྱ་མངོན་གྱུར་ཤེས་པ་མངོན་གྱུར་ངོ་བོར་གྱུར་སྤང་བྱ་ཡིན་པ་ཡིན་ན་ས་བརྒྱད་པ་མན་ཆད་ལ་ཁོ་སྤང་ཐུབ་དགོས་རེད། བདེན་འཛིན་ས་བརྒྱད་པ་ནས་སྤང་ཐུབ་ཚེ་ཁོ་སྤང་མི་ཐུབ་རྒྱུ་མཚན་ཅི་གང་ཡོད། བདེན་འཛིན་ལ་ཆ་ཡོད་པའི་ཤེས་པ་ཞིག་རྩ་བ་ནས་སྤང་བྱ་མི་འདུག་གལ་སྲིད་དམིགས་རྣམ་དང་དེ་འདྲ་བའི་ཕྲ་མོ་ཅིག་དེ་འདྲ་ཅིག་བཞག་པ་ཡིན་ན་བདེན་འཛིན་དེ་ག་ཟེར། བདེན་འཛིན་གྱི་ལོག་ཕྱོགས་བཀག་པ་དེ་ཡང་གནས་ལུགས་ལྟར་དུ་མ་ཡིན་པ་ཆགས་པ་ཅིག་ཨ་ནི་བ་ང་བསམ་ཚུལ་དེ་ཞུ་རྒྱུ་རེད་བ། ཅི་ཙམ་དེར། དེ་འདྲ་མང་པོ་ཡོད་ས་རེད། འོ་དེ་འདྲ་ཅིག་དང་པོ་དེ་དེ་འདྲ་ཅིག་རེད་ཤག་ཨ་ནི་གཉིས་པ་དེ་རྟོག་གེ་འབར་བ་དེ་ཨ་ནི་དོན་འགྲེལ་ཡིན་པ་ཡིན་ཚུལ་ཟེར་ན། ད་གཙོ་བོ་ག་རེ་རེད་ཟེར་ན། རྩ་ཤེ་གི་དོན་འགྲེལ་ཡིན་ཚུལ་དེ་ག་རེ་རེད་ཟེར་ན། དེ་འགྲེལ་པ་དེ་རྩ་ཤེ་གི་དོན་ཚིག་གི་གཙོ་བོ་བྱས་ནས་མ་འགྲེལ་པ་མཛད་པ་མ་ཡིན་པ། ཨ་ནི་དོན་གཙོ་བོ་བྱས་ནས་ཨ་ནི་དབུ་མ་རབ་འབྱམས་པ་དང་འགྲེལ་བ་ཡིན་ཙང་ཨ་ནི་དེ་ས་དོན་འགྲེལ་ཡིན་ཟེར་ཏེ། ད་ཅི་ན་ག་རེ་རེད་ཟེར་ན། དབུ་མ་རབ་འབྱམས་ཁོ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ཤེས་རབ་སྒྲོན་མེ་འདི་ཨ་ནི་ཚིག་གི་ཆ་ནས་གཙོ་བོ་རྩ་ཤེ་གི་འགྲེལ་པ་འགྲེལ་པ་དང་། ཨ་ནི་རྟོག་གེ་འབར་བ་འདི་ཨ་ནི་དོན་གྱི་ཆ་ནས་ཨ་ནི་གཙོ་བོ་དེ་མ་འགྲེལ་བ་དེ་འོ་དེ་དེ་འདྲ་ཅིག་བྱས་ཡིན། དེ་གསུམ་པ་དེ་ཨ་ནི་རྟོག་གེ་འབར་བ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པ་ཡིན་མིན་ཁུངས་ཟེར་ད། ཅི་ལྟར་ག་རེ་རེད་ཟེར་ན་འདི། འདི་ལ་ཐུག་ཡིན་ས་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པ་ཡིན་མིན་ཟེར་ན། ད་ལྟ་རྟོག་གེ་འབར་བ་ནང་ལོགས་ལ་ཨ་ནི་རྟོག་གེ་འབར་བ་དང་ད་ལྟ། ཉོན་མོངས་ཀྱི་ས་བོན། ཨ་ནི་ཉོན་མོངས་ས་བོན་ཉིད་དུ་མ་རིག་པ་དང་གཉིས་ཀྱི། ཨ་ནི་ཉོན་མོངས་ཀྱི་ས་བོན་ཉིད་དུ་བག་ཆགས་བཞག་པ་དང་། ཉོན་མོངས་ཀྱི་ས་བོན་བཞག་པ་གཉིས། ད་ཡང་ཨ་ནི་གོང་མ་རུ་ཉོན་མོངས་ཀྱི་ས་བོན་ཐམས་ཅད་ཟད་པའི་སྡུག་བདེན་མིང་ཅན་ཡང་མ་ཚོར་བ་ད་ལྟ་དང་བག་ཆགས་ཀྱི་སླད་དུ་སྨྲ་ཡུལ་ལ་ཕུལ་བའི་བློ་སྐྱེ་ལ། འོ་ད་ལྟ་ཡང་དེ་ལྟར་ཨ་ནི་ས་བོན་ཟད་པ་སོང་ཙང་བག་ཆགས་ཀྱི་ས་བོན་ཡོད་མ་རེད། ཨ་ནི་ས་བོན་ཟད་པའི་བག་ཆགས་ཟད་མ་ཡིན། བག་ཆགས་ཀྱི་སླད་དུ་ཡང་ནི་ཉོན་མོངས་ལ་ཕུལ་བའི་བློ་སྐྱེ་ཡོད་ཡོད། འདི་འདྲའི་བྱུང་ཟེར་ལ། སེམས་མང་ཟེར་ལ་སོ་སོའི་ནང་ལ་འགྲོ་བཞིན་པ་ཉོན་མོངས་ཀྱི་ས་བོན་ལ་མྱང་འདས་ཡིན་པའི་ཕྱིར་ཀྱང་། ཉོན་མོངས་ཀྱི་བག་ཆགས་ཡིན་པ་ལ་མྱང་འདས་ཡིན་པ་མ་ཆོད་པའོ། དེ་སོང་བག་ཆགས་དེ་ལ་མྱང་འདས། ཉོན་མོངས་ཀྱི་བག་ཆགས་དང་དེ་ནས་བག་ཆགས་ཟེར་ཡ་དེ་ད་ལྟ་ཤེས་སྒྲིབ་ནང་འཇོག་དགོས་ཟེར། ས་བོན་ནི་ད་ལྟ་ཕུང་མི་ཟེར་བའི་ད་ལྟ་མི་ཟེར། ཨ་ནི་ད་རང་ལུགས་ཨ་ནི་རང་ཐག་ཆོད་དུ། བསལ་བྱ་ལོག་ཏུ་གྱུར་བ། བསལ་བྱ་ལོག་ཏུ་ག་འདྲ་བཞག་གི་རེད། ད་ལྟ་ང་ཚོ་སྤྱི་དོན་དེ་ཚོ་ནང་ལོགས་ཕལ་ཆེར་སྤྱི་དོན་ནང་ལོགས་ག་རེ་གསུངས་ཡོད་རེད་གསུངས་དུས། ད་ལྟ་འདི་ཡོད་ཨ། ཚོགས་ཆུང་མང་ཆེ་འོང་དུས་བདེན་འཛིན་ལས་ཕྲ་བའི་སྤང་བྱ་སྤོང་བའི་ཆེད་དུ་བསལ་བྱ་ལོག་ཏུ་བཤད་མཁན་ཡིན་ཟེར་ནས་བཤད་བཞག་ཡོད་པ། དེ་འོང་དུས་ཅི་ལྟར་བདེན་འཛིན་ལས་ཕྲ་བའི་སྤང་བྱ་ཅིག་བཤད་དགོས་ཡོད་ན། ད་ལྟ་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ཁོ་རང་བདེན་འཛིན་ལས་ཕྲ་བའི་སྤང་བྱ་ཅིག་བཤད་ཡོད་རེད། མངོན་གྱུར་བ་དང་ནི་ས་བོན་གྱི། ཨ་ནི་བསལ་བྱ་ལོག་སྒྲུབ་ཀྱི་མཚན་ཉིད་བཞག་འོང་དུས་འདི་ག་བཞག་ར། དེ་ཉིད་ངོ་བོ་གཅིག་ལ་གཞི་མཐུན་ཐོབ་མ་རུང་བ་དེ་བློ་མངོན་གྱུར་བ་དང་ས་བོན་ཁོ་རང་བཞག་བཞག་ཡོད། ད་བློ་མངོན་གྱུར་བ་གྱི་ས་བོན་ཁོ་རང་བརྗོད་པ་ཡིན་ན་ཐལ་འགྱུར་བའི་ལུགས་ལ་ཡང་ཨ་ནི་བསལ་བྱ་ལོག་སྒྲུབ་ལ་དེ་འདྲ་ཡོད་ཡོད་མ་རེད། བསལ་བྱ་ལོག་སྒྲུབ་ཅིག་མེད་པ་ཡིན་ན་ད་ལྟ་རྩ་བ་སྦྱོར་བ་ཚུན་ཆད་ཀྱི་ཆོས་དེ་ཆ་ཚང་ཡང་ཚང་དགོས་རེད་བ། ཨ་ནི་ཀྱེ་བློ་མངོན་གྱུར་བ་ཅིག་བཞག་པ་ཡིན་ན་ད་ཤེས་སྒྲིབ་ངོ་བོར་གྱུར་པའི་ཨ་ནི་ག་ཤེས་པ་ཅིག་བདེན་འཛིན་ལས་ཕྲ་བའི་སྤང་བྱ་ཅིག་ད་ལྟ་རག་དགོས་རེད་བ། དེ་ཤེས་པ་བརྗོད་པའི་བཤེས་སྤྲིང་བཞག་མི་དགོས་པ་ཅིག་རེད། ད་ནི་ཤེས་པ་བརྗོད་པའི་བཤེས་སྤྲིང་མ་ལུས་པའི་ལུགས་དེ་ཚོ། ཤེས་པ་བརྗོད་པའི་བཤེས་སྤྲིང་མི་འདོད་པ་དེ་ཚོའི་ལུགས་ལ་ཡིན་ན་འདྲ། ཤེས་པ་བརྗོད་པའི་བཤེས་སྤྲིང་འདོད་ངེས་རེད་ན་འདྲ། དེ་གཉིས་ངོ་བོ་ཐ་དད་འཛིན་པའི་དྲན་པ་ལ་རྒྱུ་མཚན་དེ་ལོག་སྟེ་མི་འདུག་ཟེར། འདི་གཉིས་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་དྲན་པ་དེ་བདེན་འཛིན་རེད། བདེན་འཛིན་ཡིན་ན་བདེན་འཛིན་ལས་ཕྲ་བའི་སྤང་བྱ་མ་ཡིན་པ། བདེན་འཛིན་ལས་ཕྲ་བ་ཟེར་བྱ་བ་ཡོད་མ་རེད། དེ་ལྟ་ན་དེ་ནང་ལོགས་ལ་སྤྱི་དོན་ནང་ལོགས་ལ་ཚོགས་ཡོད་ཅེས་འོང་དུས་དེ་འདྲ་ཅིག་བྱ་ར་བ། བདེན་འཛིན་ལས་ཕྲ་བ་ཟེར་ཡོད་མ་རེད། གཞི་གཅིག་དེ་གཞི་གཅིག་གི་སྟེང་དུ་བདེན་གཉིས་གཞི་མཐུན་འདོད་དུ་མི་རུང་བ། སྒོམ་སྤང་ལས་ཕྲ་བའི་སྒོམ་སྤང་ལས་ཕྲ་བའི་སྤང་བྱ་ག་བྱ་རེད། སྒོམ་སྤང་ལས་ཕྲ་བའི་སྤང་བྱ་སྤོང་བའི་ཆེད་དུ་ཨ་ནི་ག་རེ་བསལ་བྱ་ལོག་སྒྲུབ་བྱེད་པ་ལ་སོང་དུས་སྒོམ་སྤང་དེ་ཨ་ནི་བདེན་འཛིན་ལྷན་སྐྱེས་དེ་བཞག་དགོས་ར། དེ་ལས་ཕྲ་བའི་སྤང་བྱ་དེ་འདྲ་བཞག་གི། ད་ཁ་འདི་ནི་ད་དེ་རེད་གོ་མ་ག་ས་ན་ཨ་ནི་ཁོ་སྤང་བྱ། ད་དེ་མ་ཡིན་ན་རོ། ཡོངས་གཅོད་དེ་རིགས་པ་ཙམ་མ་ཡིན་གྱི་དེ་གཉིས་གཞི་གཅིག་ལ་གཞི་མཐུན་དུ་མ་རུང་བ་འཛིན་པའི་བློ་མངོན་གྱུར་བ་སོང་དུས་ཙམ་པ་ལ་དེའི་ལོག་ཕྱོགས་དེ་དེ་གཉིས་ཨ་ནི་ངོ་བོ་གཅིག་རེད་བ། ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་བ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར། དེ་གཉིས་ངོ་བོ་གཞི་མཐུན་འདོད་དུ་མི་རུང་བ་འཛིན་ཟེར་བ་ཙམ་གཞི་གང་དང་གང་སྟོང་པའི་ངང་དུ་བྱ་དགོས་པ་རེད་བ། སྟོང་པ་ལས་འདས་པའི་རང་བཞིན་ཆགས་ཀྱི་ཡོད་རེད། དེ་རེད། སྟོང་པ་ཁོ་རང་སྟོང་ཉིད་རེད་བ། ད་སྟོང་ཉིད་ཟེར་དེ་རེད་བ། བདེན་འཛིན་ཡིན་ན་དེ་ཉན་ཐོས་དགྲ་བཅོམ་པ་སྤངས་པ་ལ་ཟེར་གྱི་རེད་བ། སྤངས་རེད་བ། ཉན་ཐོས་དགྲ་བཅོམ་སྤངས་ཟིན་ན་དེ་ཆོས་ཅན། ཨ་ནི་རྒྱུན་མཐའ་གི་སྤང་བྱ་མ་ཡིན་པར་ཐལ། དེ་བདེན་གཉིས་ངོ་སྤྲོད་ས། ཐལ་འགྱུར་ལ་ག་བ་ཡིན་ཅི་ཟེར། ག་བ་ག་ཐལ་འགྱུར་ལ་མེད་ན་ཐལ་འགྱུར་ལ་བྱེད། སྔར་མེད་པ་ཕྱིས་ཡོད་པ་དེ་ཡང་འཇིག་རྟེན་གྱི་རྟགས་ཀྱིས་ཁོ་ཡོད་པ་ཞིག་ཆགས་དགོས་རེད་བ། བུམ་པ་ལྟ་བུ། སྔར་མེད་པ་ཕྱིས་ཡོད་པ། ད་དེ་འདྲའི་ཕར་འཐེན་ཐུབ་པ་ཡིན་ན་ཨ་ནི་བུམ་པ་ཡོད་པ་ཟེར་ཡ་དེ་རང་མ་སོང་ན་ཨ་ནི་བུམ་པ་ཡོད་ཡ་དེ་ཡང་ཁོ་འཇིག་རྟེན་གྱི་རྟགས་ཀྱིས་ཡོད་པ་ཆགས་སོང་བ། དེ་ཡིན་དུས་ད་བུམ་པ་ཡོད་པ་ཁོ་ན་དངོས་པོ་ཆགས་ན་བྱེད་ཀྱི་འདུག་དངོས་པོ་ཡིན་ཚུལ། ད་ངས་ཁྱོད་ཡང་ཡང་བཟོ་བྱ་ན་ཟེར་ཆགས་ཡོད། བྱས་ཙང་མ་རེད་ང་ལ་མ་གཏོགས། བྱས་ཙང་ད་ང་ཁ་ག་ཡི་ཆེན་པོ་ནོར་ན་རྒྱབ་ས་རུ་ཚུལ་ཁ་ད་ཟུར་ཟེར། བྱས་ཙང་ཏན་ཏན་ཅིག་ཡོད་ས་རེད་དྲན་ཏེ་ད། ད་ནང་བཞིན་གྱི་དེ་ནང་བཞིན་གྱི་ད་ད་གིན་རྒན་ཡང་སོང་ཙང་ང་རང་དོགས་པ་དེ་སྤང་བྱ་ཟད་པ་ལབ་ན་ཡང་ཁོ་སྔར་གྱི་ཡོད་ནས་ཟད་པར་མ་གཏོགས་མ་ཕྱེ་བས་རང་གི་རྒྱུན་དུ་ཤེས་པ་སྐྱེས་པ་རེད། དེ་འདྲ་རྒྱག་བྱ་རོགས། དེ་ནི་རྒྱུན་ཡོད་པ་མ་རེད། ག་རེ་ཟེར་ན་ད་ལྟ་དེ་འཆི་བ་ཡང་བྱ་བ་ཅིག་ཡང་ཉན་པ་དང་ལ་ནང་བཞིན་གྱི་སྐྱེ་བའི་རྒྱུན་གྱི་རྒ་ཤི་ལ་དེ་འཆི་བ་དེ་ཉིད་རང་རྒྱུད་ལས་བྱུང་བ་དེ་རེད་དོ། འཆི་བ་དེ་ད་ལྟ་རང་རྒྱུད་ལས་བྱུང་བ་དེ་རེད། ད་ནི་འཆི་བ་དེ་ནི་ཁོ་རང་རྒྱུ་ཡིན་པར་གྱུར་ནས་ནི་ཁོ་འབྲས་བུ་སྐྱེ་བ་ཡིན་ཚུལ་ཤེས་དགོས་མ་གཏོགས་ཁོ་རྒྱུད་ལས་བྱུང་བ་དེ་ཁོ་ཤེས་ཚར་བ། ཐོག་མ་མ་རིག་པ་འགོ་ཚུགས་རེད་ཟེར་གི་མ་རེད་འདི་ལ། ཐོག་མ་མ་རིག་པ་འགོ་ཚུགས་རེད་ཟེར་གི་མ་རེད་ད། མེད་མེད། ཚེ་འདི་ལ་ཅིག་སྦྱང་སྦྱང་བཟོ་ཚུལ་མ་རེད། ཤི་འགྲོ་དུས་ཅི་ཨ་ཅི་མ་དྲན་གྱི་མེད་གི་ལས་འགྲོ་དོ། མི་ཤེས་པའི་ཆ་འགྲོ་དོ་ཟེར་བ་ད་ལྟའི་ངོ་བོ་དེ་ཡོད། ཤི་ཡི་ཅན། ཐོག་མ་མ་རིག་པ་འགོ་ཚུགས་རེད་ལབ་ཡོད་མ་རེད་ད། ཅི་ཨ་ཅི་མ། མ་རིག་པ་ལ་སྦྱང་བ་ཟེར། མ་རིག་པ་ལ་མ་རིག་པ་ལ་མ་རིག་པ་ལ། འོ་བྱས་ཙང་ན་ནི་ག་རེ་ཟེར་ན་གང་ལྟར་ག་རེ་ཟེར་ན་སྐྱེ་བ་དང་འཆི་བ་དང་ག་ག་གི་ནི་རང་རང་གི་འབྲས་བུ་གཉིས་གཉིས་སྐྱེས་པ་དེ་ལ་སྦྱར་ཡ་རེད། སྔོན་གྱི་འབྲས་བུ་དེ་དང་རྗེས་ཀྱི་འབྲས་བུ་གཉིས་གཉིས་སྐྱེས་དེ་ལ་སྦྱར་ཡ་རེད། བྱས་ཙང་འདུ་ཤེས་སྐྱེས་པ་ཞེས་པ་ལ་ཡང་ནི་འདུ་ཤེས་ཕུང་པོ་སྐྱེས་པ་འཆི་བ་ལ་སྦྱར་བ་མ་གཏོགས་རང་གི་རྒྱུད་ལ་སྦྱར་ཡ་མི་འདུག་ཟེར། དེ་གཅིག་རེད། ད་ད་གིན་ང་ལོ་ཡང་འདུ་ཤེས་ཕུང་པོ་སྐྱེས་པ་སྐྱེས་པ། ད་དེ་ཁྱོད་རང་ཨ་ནི་ཡིན་གྱི་བཟོ་ཟེར་རེད་བ། རང་གི་རྒྱུད་ལ་སྦྱར་ཡོད་མ་རེད། དེ་ནས་ད་ལྟ་ད་གིན་རྒན་ཚེ་བརྟན་གསུངས་པ་ནང་བཞིན་གྱི་ད་ལྟ་ལེགས་བཤད་སྙིང་པོ་ནི་དངོས་པོ་སྔར་ཡོད་ཕྱིས་མེད་པ་ནི་ཞིག་པ་ཡིན་ལ་ཟེར། ཞིག་པ་ཟེར་དེ་དེ་ལ་བཞག་ད་ལ་དཔེ་བཞག་ཐལ་འགྱུར་མགོ་བདེ་དེ་མ་རེད། ཐལ་འགྱུར་མགོ་བདེ་དེ་ག་རེ་བཞག་ཟེར་ན། ཆོས་དབྱིངས་ངང་དུ་དེ་མ་ཟད་པ་ཆོས་དབྱིངས་ངང་དུ་ཟད་པ། དེ་ཆོས་དབྱིངས་ངང་ནས་ཟད་པ་ལ་ནི་ག་རེ་གཉིས་པོ་ལྟ་ཞིག་ཆོས་དབྱིངས་ངང་ནས་ཟད་ནས་གཉིས་པོ་ལྟ་ཞིག་ཟད་པ། ཁྱད་པར་མ་ཤེས། བྱས་ཙང་ནི་དེ་ཡི་རྩ་བའི་རྒྱུ་རྐྱེན་གཉེན་པོ་དེ་ཡི་སྟབས་ཀྱིས་ཁོ་ཆོས་དབྱིངས་ངང་ནས་ཟད་སོང་བ་རེད་བ། ཁྱད་པར་མ་ཤེས། འོ་བྱས་ཙང་དེ་ཡི་རྩ་ནས་ད་ཁོ་དངོས་པོ་ཡིན་པར་ཐལ། ཆོས་དབྱིངས་ངང་ནས་ཟད་པ་ཡིན། ཨ་ནི་ཁོ་ཡ། ཆོས་དབྱིངས་ངང་ནས་གང་ཟད་ཀྱི་ཆོས་དབྱིངས་ངང་ནས་ཡོད་མ་རེད། བྱས་ཙང་ཆོས་དབྱིངས་ངང་ནས་ཟད་ཡ་དེ་དྲི་མ་གློ་བུར་གྱི་དྲི་མ་དེ་ལྟར། གློ་བུར་གྱི་དྲི་མ་ཆོས་དབྱིངས་ངང་ནས་ཡོད་མ་རེད། བྱས་ཙང་གློ་བུར་གྱི་དྲི་མ་དེ་ཆོས་དབྱིངས་ངང་ནས་ཟད། ད་ཡོད་དེ་ཆོས་དབྱིངས་ངང་ནས་ཡོད་མ་རེད། ཆོས་དབྱིངས་ངང་ནས་ཡོད་མ་རེད། གཉེན་པོ་ལྟ་ཞིག་ཟད་ཟེར། བྱས་ཙང་གཉེན་པོ་ལྟ།